དེ་ནས་དང་པོ་དེ་མུ་མཐུད་བྲིས་པ་ཡིན་ན། ཨ་ནི་ག་ཅི་རེད། ཁོ་ད་ལྟ་ཇི་རཱཕ་མཉམ་དུ་ཐུག་ཇི་རཱཕ་གིས་ངའི་མིང་ལ་སི་མའི་ལི་ཡིན། ཨ་ནི་ང་ཁྱོད་ང་ག་དུས་མཐོང་བ་ཡིན་ན་ཁྱོད་གད་མོ་ཤོར་གི་རེད། ཨ་ནི་ཧེལ་དི་ག་ལ་རེད། ཧེལ་དི་ཧང་སང་བ་བྱས། ཨ་ནི་སྐྱིད་པོ་བྱུང་བ་བྱས་ར། དེ་ནས་ག་ཅི་རེད། Then she remembered that she would be late for school. དེ་ནས། Then ལབ་དེ་ནས་འགྲོ་ལབ་ར། དེ་ནས་མོ་གིས་ག་རེ་དྲན་པ་གསོས་རེད་ལབ་ན། དྲན་པ་གསོས་རེད། ཨ་ནི་she would be late for school. མོ་རང་ཨ་ནི་སློབ་གྲྭ་ལ་རྗེས་ལུས་ཐེབས་ཀྱི་ཡོད་པ་ཨ་ནི་དྲན་པ་གསོས་རེད། མོ་སློབ་གྲྭར་འགྲོ་འདོད་ཡོད་རེད་བ། So she said to the giraffe. བྱས་ཙང་། So ལབ་དེ་བྱས་ཙང་ལབ་རེད་བ། སོང་ཙང་། ཨ་ནི་མོ་རང་གིས་ཇི་རཱཕ་ལ་ལབ་རེད། I would love to talk to you, but I must rush to school or I will be late. ང་རང་ནི་ཁྱེད་རང་ལ་སྐད་ཆ་བཤད་ལ། ཁྱེད་རང་ལ་སྐད་ཆ་བཤད་ལ་དགའ་པོ་ཞེ་དྲག་ཡོད་ས་རེད། ཡིན་ན་ཡང་ང་ངེས་པར་དུ་མགྱོགས་པོ་འགྲོ་དགོས་ཡོད་སློབ་གྲྭ་ལ་ར། ར་ཤི་ལབ་ན་མགྱོགས་པོ་འགྲོ་ཡ་ཤ། ཡང་མགྱོགས་པོ་འགྲོ་དགོས་རེད། མ་འགྲོ་བ་ཡིན་ན་ལབ་དེ་ར། or ལབ་དེ། ཡང་ན་གཞན་པ་ག་ཅིག་ལབ་ན། I will be late. ང་རྗེས་ལུས་ཐེབས་ཀྱི་རེད། The giraffe said. ཨ་ནི་ཇི་རཱཕ་ག་ལབ་རེད། Not if you ride on my back. Not ལབ་དེ་ད་རྗེས་ལུས་ཐེབས་ཀྱི་མ་རེད་ལབ་ར། རྗེས་ལུས་ཐེབས་ཀྱི་མ་རེད་ལབ་དེ་ཚང་མ་བསྡུས་བཞག་རྒྱུ་མ་རེད། གལ་སྲིད་ཁྱེད་རང་ངའི་རྒྱབ་ལ། ངེད་ཀྱི་རྒྱབ་ལ་ཞོན་པ་ཡིན་ན་ར། Ride ལབ་ན་ཞོན་པ་རེད་པ། གལ་སྲིད་ལབ་ར། གལ་སྲིད་ཁྱེད་རང་ངའི་རྒྱབ་ལ་ཞོན་པ་ཡིན་ན་ཁྱེད་རང་རྗེས་ལུས་ཐེབས་ཀྱི་མ་རེད། དེ་འདྲ་མ་རེད་ལབ། སྒོར་མོ་གང་ལ་བཞག་རྒྱུ་ན་ཅི། If you climb on my back. གལ་སྲིད་ཁྱེད་རང་ངའི་རྒྱབ་ལ་ནི་ཡར་འཛེགས་པ་ཡིན་ན། Climb ལབ་ན་ཡར་འཛེགས་པ་ཡིན་ན། I will run so fast that you will feel you are flying to school. ངས་ཁྱེད་རང་ངའི་རྒྱབ་ལ་འཛེགས་པ་ཡིན་ན་ངས་ག་ཅི་ལབ་རེད། ང་རྒྱུག་ཤར་ལེན་གྱི་རེད། I will run. རྒྱུག་ཤར་དེ་དཔེ་མགྱོགས་པོ་ལེན་ནས་ག་འདྲ་འདྲ་བོ་ཚོར་གྱི་ལབ་ན། ཁྱེད་རང་གིས། You will feel ཨ་ནི you are flying to school. ཁྱེད་རང་སློབ་གྲྭ་ལ་ཨ་ནི་འཕུར་འགྲོ་ཡོད་འདྲ་བོ་ཅིག་ཚོར་གྱི་རེད། Do you go to school every day? ཁྱེད་རང་ཨ་ནི་ཉི་མ་ཟླ་རེ་བཞིན་སློབ་གྲྭ་ལ་འགྲོ་གི་ཡོད་པས་ལབ་དྲི་བ་བཀོད་ར། Do you go to school every day? Yes, Healthy said. ཧེལ་དི་ག་ལབ་རེད། འོ་འགྲོ་གི་ཡོད། Yes, ཡིན་ཡིན་ལབ་ར། I go to school on Mondays, Tuesdays, Wednesdays, Thursdays and Fridays. ང་ཨ་ནི་ག་རེ། གཟའ་ཟླ་བ་ཚང་མ་ལ་ར། Mondays ལ་མང་ཚིག་རྒྱག་དེ་ག་ལབ་རེད། གཟའ་ཟླ་བ་རྟག་པར་ཞིག་ལབ་ར། དེ་ནང་བཞིན་གྱི་གཟའ་མིག་དམར་ཚང་རྟག་པར་ཞིག་འགྲོ་གི་ཡོད། Wednesday ར། ཁ་ཤས་དེ་Wednesday ལབ་ནི་མེད་ཡ། D གི་སྒྲ། D དང་N དེ་གི་སྒྲ་མེད་ན་འགྲིག་ས་རེད་བ། Wednesday, Wednesday. L ན་སྒྲ་དེ་སླེབས་དང་། Wednesday. D སྒྲ་མེད་ན་འགྲིག་ས་རེད། དེ་ནས་Thursday དེ་ཚང་མ་འགྲོ་གི་ཡོད། དེ་ནས་Friday དེ་ཚོ་འགྲོ་གི་ཡོད་ར། Friday རྟག་པར་འགྲོ་གི་ཡོད་ལ། On Saturday, Saturdays ནི་གཟའ་སྤེན་པ་རྟག་པར་རེ་ཞིག་ག་ཅི་རེད། I play games at school. ང་སློབ་གྲྭ་ལ་རྩེད་མོ་རྩེ་གི་ཡོད། རྩེད་མོ་རིགས་དེ་འདྲ་རྩེ་གི་ཡོད། What do you do in school? Asked the giraffe. ཇི་རཱཕ་གིས་ག་རེ་སྐད་ཆ་དྲིས་རེད། ཁྱེད་རང་སློབ་གྲྭ་ལ་ག་རེ་བྱེད་ཀྱི་ཡོད་ར། ཁྱེད་རང་གིས་སློབ་གྲྭ་ལ་ག་རེ་བྱེད་ཀྱི་ཡོད། I learn about the stars, the trees, the birds and the animals. ངས་སྦྱང་གི་ཡོད། ག་རེ་སྐོར་ལ། ནི་སྐར་མ་དེ་ཚོ་སྐོར་དང་། ཤིང་སྡོང་དང་། ནི་བྱིའུ་དང་། བྱ་བྱིའུ་དང་། དེ་ནི་དུད་འགྲོ་དང་དེ་འདྲའི་སེམས་ཅན་ཚང་མ་གི་སྐོར་ལ་སྦྱང་གི་ཡོད། That is good. འདི་དཔེ་ཡག་པོ་རེད། འདི་ཡག་པོ་རེད། said the giraffe. ཇི་རཱཕ་གིས་ལབ་རེད། I love books too. ང་ཡང་དེབ་ལ་དགའ་པོ་ཡོད་ར། ཁོ་ད་གིན་འདི་ངེད་ལ་ཁོ་རང་ལག་པ་ལ་དེབ་ཅིག་འཁྱེར་ཡོད་ལབ་ཡིན་པ། I love books too. ང་ནི་དེབ་ལ་དགའ་པོ་ཡོད། དེབ་ལ་ཡང་ང་ཡང་དེབ་ལ་དགའ་པོ་ཡོད། They are lots and of fun. དཔེ་འདི་ཚོ་དེབ་འདི་ཚོ་དཔེ་སྤྲོ་བོ་ཡོད་རེད་བ་ལབ་ར། དཔེ་ལབ་དེ་lots of ལབ་དེ་གོ་ར། Fun ལབ་དེ་སྤྲོ་བོ་བྱས། They ལབ་དེ་ད་དེབ་འདི་ཚོ་ལ་གོ་ར། Now jump on my back. ད་ངའི་རྒྱབ་ལ་ཡར་མཆོངས་ཤོག་ལབ་ར། Jump ལབ་ན་ཡར་མཆོངས་པ་དེ། I will take you to school. ངས་ཁྱེད་རང་སློབ་གྲྭ་ལ་ཁྲིད་དགོས། ད་ལྟ་take ལབ་དེ་ཁྲིད་པ་ལ་གོ་ཆོག་ར། འཁྱེར་བ་ལ་ལབ་ན་དེ་སླེབས་མོད། ཁྲིད་པ་ལ་གོ་ཆོག་བྱས། དེ་ནས་ Healthy then jumped on the giraffe's back and found that she could see so many things from the top. མོ་རང་ཨ་ནི་ཧེལ་དི་དེ་ནས་མཆོངས་པ་རེད། ཇི་རཱཕ་རྒྱབ་དེ་ལ། དེ་ནས་ག་རེ་མཐོང་ལབ་ན། ད་ལྟ་དེ་ལ་རྙེད་པ་འདྲ་ཞིག་ལ་གོ་ཆོག་ར། མཐོང་བ་དེ་ལ་ག་རེ་མཐོང་ལབ་ན། མོ་རང་གིས་ཞེ་པོ་མཐོང་ཐུབ་ཀྱི་ཡོད་རེད་བ། དཔེ་མང་པོ་ཅ་ལག་མང་པོ་རིགས་མང་པོ། Many things could see. དཔེ་མང་པོ་མཐོང་ཐུབ་ཀྱི་འདུག་ག་ནས། From the top. Top ལབ་ན་ད་ཐོག་ནས་ལབ་ར། ཇི་རཱཕ་གཟུགས་པོ་རིང་པོ་ར། དེ་གི་ཐོག་ནས་མར་ཅ་ལག་འདྲ་མི་འདྲ་མང་པོ་མཐོང་ཡ་ཡོད་པ་དེ་མཐོང་སོང་། ད་གཞི་ནས་ཧ་གོ་རེད་ལབ་ཀྱི་ར། དེ་སྔོན་ལ་འདྲ་མཐོ་བོ་འགྲོ་འཛེགས་མྱོང་ཡོད་མ་རེད་བ། And before she knew it. མོ་རང་ཧ་ད་མ་གོ་སྔོན་ལ་སླེབས་ཀྱི་ར། ད་སླེབས་ཡོད་མ་བསམ་སྔོན་ལ་སླེབས་བཞག་ཡ་ཀྱི་ར། དེ་འདྲའི་འགྲོ་ཞིག་ལ་གོ་ར། And before she knew it. མོ་རང་གིས་ཧ་ཨ་ནི་ཁ་ས་གོ་ཡི་སྔོན་ལ། She had reached the school playground. མོ་རང་ཨ་ནི་སློབ་གྲྭ་གི་རྩེད་མོ་རྩེད་ཐང་སྒང་ལ་འབྱོར་ཚར་ཤག had reached འབྱོར་ཚར་ཤག She climbed down. མོ་མར་བབས་པ་རེད་ར། Down ལབ་དེ་མར་ལ་བབས་པ་བྱས། When she turned back to thank the giraffe. མོ་རང་ཨ་ནི་ག་རེ། Turned ལབ་ན་ཨ་ནི་སྐོར་ར་སྐོར་བ་གཟུགས་པོ་དེ་སྐོར་སྐོར་གྱི་ཡོང་སོ། Back རྒྱབ་ལ་ཕར་བསྐོར་ནས་ཨ་ནི་ཇི་རཱཕ་ལ་ཐུགས་རྗེ་གནང་ལབ་ལ་བསྐོར་དུས་ཙམ་པ། བསྐོར་དུས་ལབ་དུས་དེ་སྟོན་གོ་ར། She found that he had gone away. མོ་རང་ག་རེ་རྙེད་རེད། ཁོ་འགྲོ་ཚར་བ་རྙེད་རེད། ར་ཐུགས་རྗེ་གནང་ལ་ཞུས་པ་ར་ཕར་དེ་ནི་སྒོ་ཕར་ཀྱོག་ཞུས་པ་ར་ལ་ཇི་རཱཕ་འགྲོ་ཚར་རེད། Oh, Haldi thought. ཧལ་དི་ག་རེ་བསམ་རེད། ཨ་དེ་གས་ང་ཚོ་ཧང་འགྲོ་སོང་། What a wonderful adventure I have had. ང་ལ་འདི་འདྲའི་གི་ད་ག་ལབ་རེད། འཚོ་བ་ལ་ནི་རེད་ཅིག་སྤྲོ་སྣང་དང་མཉམ་དུ་ལ་ཞེད་སྣང་ཡོད་དེ་གི་འདི་འདྲའི་ལ་ཨེཌ་ཝེན་ཅར་ལ་རེད་བ། འདི་འདྲའི་ཅིག་བྱུང་སོང་བ་ལ་ནི་མོ་རང་བསམ་བློ་འཁོར། རེད་ཟེར། ད་ཨེཌ་ཝེན་ཅར་ལབ་ན་ག་འདྲ་ཅིག་ལབ་ཀྱི་འདུག་ཅིག་སོ་སོ་གི་ད་ཉེན་ཁ་ཡོད་པ་ཧ་གོ་ཡ་དེ་ལ་ད་ཇི་རཱཕ་སྒང་ལ་ཞོན་ཞིག་ལ་ཚང་མ་དང་པོ་ངོ་མ་ཤེས་ཡིན་ན་ཉེན་ཁ་ཡོད་དེ་ཡིན་ནའི་ཉེན་ཁ་ལ་མ་བརྩིས་ནས་དེ་ལ་སྤྲོ་སྣང་འགྲོ་ཅིག་སྐྱེས་ནས་ཞོན་ནས་འགྲོ་ཤག་དེ་ལ་ཨེཌ་ཝེན་ཅར་འགྲོ་ད་དེ་འདྲ་རེད་ལབ་ཡོད་ར། དེ་འདྲ་ཡོད་བྱས། དེ་ནས་new words ཚིག་གསར་ནང་ལ་ཇི་རཱཕ། Surprised ལབ་ན་ཧང་སང་བ་བྱས། Adventure ལབ་ན་ད་ཉེན་ཁ་ལ་མ་བརྩིས་ནས་དེ་སྤྲོ་སྣང་འགྲོ་ཅིག་ལ་འཛེམ་ཡ་ཅིག་ར་དེ་འདྲ་ཅིག་ལ་གོ་ར། དེ་ནས་wonderful ད་ཡ་མཚན་པོ་དཔེ་ཡག་པོ་ལ་དེ་འདྲ་ལ་གོ་ཆོག་ར། Playground ལབ་ན་ནི་ག་རེ་ཟ་རྩེད་ཐང་། ད་ground ལབ་དང་དེ་ནས་ང་ཚོ་དེ་ཡ་found ལབ་དང་དེ་ཚང་མ་སྒྲ་འདྲ་བོ་འདྲ་བོ་ཡིན་པ། དེ་ཚོ་སེམས་པ་ལ་བཞག་ཡ་བྱས། གཞན་པ་དེ་ཚོ་ལ་ང་ཚོ་ནོར་འཁྲུལ་མང་ཆེ་འདུག Found, ground དེ་ནས་ག་རེ་ཡོད་རེད། ང་ཚོ་དེ་ནང་ལ་ཁ་ཤས་ཅིག་ཡོད་བསམ་སོང་། ཁྱེད་ལ་གཟིགས།